ད་ལོ་ནི་ཨ་མི་རི་ཁ་དང་ཝེ་ནམ་རྒྱལ་ཁབ་གཉིས་བར་མཐུན་གྲོགས་ཀྱི་འབྲེལ་ལམ་བཙུགས་ནས་མི་ལོ་10་ཧྲིལ་པོ་འཁོར་བའི་ལོ་ཡིན་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ཝེ་ནམ་ནང་དུ་མ་ཕེབས་གོང་སྟེ། ཟླ་བ་གོང་མའི་ཟླ་མཇུག་ཙམ་ལ་ཨ་མི་རི་ཁ་དང་ཝེ་ནམ་རྒྱལ་ཁབ་ཀྱི་དབུ་ཁྲིད་བར་ཞལ་པར་བརྒྱུད་ནས་གྲོས་མོལ་བྱུང་ཡོད་པ་རེད། Part of these discussions. རྒྱལ་ཁབ་ཕྱོགས་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ནས་ཕན་ཚུན་གྱི་རྒྱལ་ས་ལ་འཚམས་འདྲི་ཕེབས་རྒྱུའི་སྐོར་ནས་གྲོས་མོལ་བྱུང་ཡོད་རེད་དེ། འཚམས་འདྲི་ཕེབས་པའི་དུས་ཚོད་ཏག་ཏག་ཅིག་གཏན་འཁེལ་བྱུང་མེད་པ་རེད། ཡིན་ནའི་སྲིད་འཛིན་བྷའི་ཏེན་དང་ཝེ་ནམ་རྒྱལ་ཁབ་ཀྱི་དམར་ཤོག་ཚོགས་པའི་འགོ་ཁྲིད་ཝུན་ཧྥུ་ཁྲུང་གི་བར་ཞལ་པར་གྲོས་མོལ་ལས། ད་ལོར་རྒྱལ་ཁབ་ཕྱོགས་གཉིས་བར་ཐུན་མོང་གི་ཁེ་ཕན་ཡར་རྒྱས་གཏོང་ཕྱོགས་སྐོར་ལ་བཀའ་མོལ་གནང་ཡོད་པ་རེད། At some point this year. ན་ནིང་ལོའི་སྤྱི་ཟླ་10་པའི་ནང་དུ་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཞི་ཅིན་ཕིང་ལས་ཡུན་གསུམ་པར་བསྡད་རྒྱུ་གཏན་འཁེལ་བྱུང་ཚར་མ་ཐག་ཝེ་ནམ་འགོ་ཁྲིད་ཝུན་ཧྥུ་ཁྲུང་པེ་ཅིན་དུ་འཚམས་འདྲི་བྱས་ཡོད་པ་རེད། ཨ་མི་རི་ཀས་ཝེ་ནམ་རྒྱལ་ཁབ་དང་འབྲེལ་ལམ་ཡར་རྒྱས་བཏང་ནས་འཐབ་ཇུས་ཐོག་གི་མཐུན་གྲོགས་ཀྱི་འབྲེལ་བ་འཛུགས་རྒྱུར་གྲ་སྒྲིག་ཨང་གསར་ཡིན་ཡང་། ཝེ་ནམ་ཕྱོགས་ནས་རྒྱ་ནག་གི་གནོན་ཤུགས་སྤྲོད་རྒྱུར་དོགས་ནས་ད་བར་དེ་ཡི་ཐད་གཟབ་ནན་བྱེད་དགོས་པ་རེད་ཅེས་སྲིད་དོན་དབྱེ་ཞིབ་པ་ཚོས་བརྗོད་འདུག། Vietnam does not want to send a signal to China. ཝེ་ནམ་གྱིས་རྒྱ་ནག་ལ་ཁོ་ཚོས་ཨ་མི་རི་ཁ་དང་འབྲེལ་ལམ་ཧ་ལས་པ་ཉེ་པོ་ཡོད་པའི་བརྡ་གཏོང་འདོད་ཡོད་མ་རེད། འདས་ཟིན་པའི་ལོ་རྒྱུས་ཁྲོད་དུ་ཝེ་ནམ་གྱིས་ཨ་མི་རི་ཁ་དང་འབྲེལ་བ་ཐག་ཉེ་རུ་བཏང་ཡོད་པ་དང་དུས་མཉམ་དུ། ཁོ་ཚོས་རྒྱ་ནག་བར་གྱི་འབྲེལ་ལམ་ཡང་ཡར་རྒྱས་གཏོང་ཐབས་བྱས་ཡོད་པ་རེད། Taken a step forward. ད་ལན་ཨ་མི་རི་ཁའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ཝེ་ནམ་ནང་དུ་ཕེབས་པ་དེ་ནི་ན་ནིང་ལོའི་སྤྱི་ཟླ་5་པའི་ནང་དུ་བྷི་ལིན་ཁེན་མཆོག་ཤར་ཨེ་ཤེ་ཡ་མནའ་འབྲེལ་ཚོགས་འདུ་ཡི་ཐོག་ཏུ་ཝེ་ནམ་གྱི་དཔོན་རིགས་ཚོ་དང་མཇལ་མོལ་བྱུང་ཡོད་པ་དང་། གཞན་2021་ལོར་ཨ་མི་རི་ཁའི་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་མཆོག་ཝེ་ནམ་ནང་དུ་ཕེབས་ནས་ད་བར་ཨ་རི་ཡི་མཐོ་རིམ་དཔོན་པོ་ཞིག་ཡུལ་དེར་འཚམས་འདྲིར་ཕེབས་པ་ཐོག་མ་དེ་ཆགས་རྒྱུ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།